གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། སླར་ཡང་མཐོང་ཐོས་ཆོབ་གླེང་ལེ་ཚན་ནང་དུ་ཞལ་མཇལ་བྱུང་བས་དགའ་བ་ཞེ་པོ་བྱུང་། ང་ནི་སྙན་སྒྲོན་པ་རྡོ་རྗེ་གྲགས་པ་ཡིན། ང་ནི་སྙན་སྒྲོན་པ་བསོད་ནམས་རྡོ་རྗེ་ཡིན། དེ་རིང་ནི་སྤྱི་ལོ་2108ལོའི་ཟླ་བ་2པའི་ཚེས། གང་ཞིག་ཁོང་གིས་ཧ་གོ་མི་འདུག་ལ། དེ་རིང་ནི་བོད་ཟླ་12པའི་གནམ་གང་རེས་གཟའ། ཟླ་བ་མིག་དམར་བུ། གཟའ་སྐར་དང་འབྱུང་འཕྲོད་ཡག་པོ་ཡོད་པའི་བཟོ་འདྲ་ཞིག་འདུག་གནམ་གཤིས་གྲང་ཟུག་ཆེ། ཉི་མ་ཤར་ན་དྲོད་སླེབས། ས་རུབ་ན་མིག་གིས་མི་མཐོང་། བཀྲ་ཤིས་ལོ་གསར་ཤར་བའི་མཚམས་འདིར་ལྷན་རྒྱས་ནས་བདེ་ཐང་ལ་དོ་སྣང་གནང་རྒྱུ་དང་ཆང་རག་ཉུང་ཙམ་མཆོད་རྒྱུ། ལྷག་པར་དུ་ཆང་རག་བཏང་ནས་རླངས་འཁོར་མི་སྤྱོད་པ་དང་རླངས་འཁོར་མཆོད་ནས་ཆང་རག་མི་གཏོང་། རླངས་འཁོར་བཏང་ནས་ཆང་རག་མི། རླངས་འཁོར། ཆང་། རླངས་འཁོར། དང་ཐོག་ལྷན་རྒྱས་ལ་ཡང་བཀྲ་ཤིས་ཀྱི་གཏམ་བཟང་ཞུ་རྒྱུ་ཡོད། བོད་ཀྱི་དགོད་བྲོའི་གཏམ་གླེང་འཁྲབ་སྟོན་པ་རྡོ་རྗེ་གྲགས་པ་དང་བསོད་ནམས་རྡོ་རྗེ་གཉིས་ནས་འཁྲབ་པའི་གཏམ་ཆོས་ལ་ཡང་ལྷན་རྒྱས་ཀྱིས་མཉེས་པོ་ཞེ་དྲག་གནང་གི་འདུག་ད་ལོ་ཁོ་གཉིས་ལ་ཡང་བོད་ཀྱི་གདོང་པ་མཐུག་ཤོས་ཀྱི་མི་སྣའི་མཚན་སྙན་ཐོབ་པར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་མ་ཟད། མ་འོངས་པའི་ལོ་ཟླའི་ནང་ཁོ་གཉིས་ཀྱི་ཆོས་གཏོར་ལ་ཡང་བར་ཆད་མེད་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཁོ་གཉིས་ཀྱི་དགོད་བྲོའི་གཏམ་གླེང་འདི་ཉི་མ་གཅིག་ལ་ཐེངས་གསུམ་ཉན་ན། སྐུ་གཟུགས་གསལ་ཐང་དང་ཁྲག་ཤེད་སྙོམས་སྒྲིག་ཐུབ་པའི་ཕན་ཐོགས་ཆེན་པོ་ཡོད། ལྷག་པར་དུ་ཞོགས་ཀས་ཐེངས་གཅིག་ཉན་ན་ཐུགས་སེམས་སྤྲོ་པོ་བྱུང་རྗེས་པགས་གོག་པོ་བཞི་ཟ་ཐུབ་པ་དང་། ཉིན་གུང་ཐེངས་གཅིག་ཉན་ན་ཁ་ལག་ཟ་མི་དགོས་པར་གྲོད་པ་རྒྱགས་པ། དགོང་མོ་མ་ཉལ་གོང་ལ་ཐེངས་གཅིག་ཉན་ན་ཉལ་ཆས་ནང་མ་འཛུལ་གོང་ནས་གཉིད་ཁུག་ཐུབ་པའི་ནུས་པ་ཡོད། དེང་སྐབས་ཁ་པར་ནང་གོམ་པ་གསོག་པའི་སྲོལ་འདི་དར་ཁྱབ་ཆེན་པོ་ཞེ་དྲག་འདུག་ཅོ་ཟླ་བ་ལགས་ཀྱི་ཁ་པར་ནང་གི་གོམ་པ་འདི་ཉིན་ལྟར་རེ་བཞིན་30000ལས་བརྒལ་གྱི་ཡོད་ཙང་གྲོགས་པོའི་ཁྲོད་སྐད་གྲགས་ཆོད་ཤག་འོན་ཀྱང་བརྟག་དཔྱད་ཞིབ་ཕྲ་བྱས་པ་བརྒྱུད་ཅོ་ཟླ་བ་ལགས་ཀྱི་ཁ་པར་འདི་མཚན་གང་ཁྱི་ཕྲུག་གི་སྐེ་ལ་བཏགས་ནས་བཞག་གནང་གི་ཡོད་པ་རེད། བྱས་ཙང་གོམ་པ་30000ཟིན་དང་ཟིན། ཉེ་ཆར་སློབ་ཆུང་སློབ་མར་བྲིས་མི་ཚར་བའི་སྦྱང་ཚན་ཧ་ཅང་མང་པོ་ཡོད། སློབ་གྲྭ་ཞིག་གིས་གནས་ཚུལ་དེ་ཐག་གཅོད་ཐུབ་པའི་ཆེད་དུ་དགེ་རྒན་དང་སློབ་ཕྲུག་མཉམ་དུ་སྦྱང་ཚན་བྲི་རུ་བཅུག་ཙང་དགེ་རྒན་མང་པོ་ཞིག་གིས་རང་ཉིད་དགོང་མོ་5ཙམ་ཉལ་ཐུབ་པའི་ཆེད་དུ་སློབ་ཕྲུག་ལ་སྦྱང་ཚན་ཞེ་དྲག་སྐུལ་གྱི་མི་འདུག་ལ། ཅོ་དོན་གྲུབ་ལགས་ཐ་མག་འཐེན་ཡ་མང་དྲགས་པའི་རྐྱེན་གྱིས་གཟུགས་པོ་བདེ་པོ་མེད་པ་རེད། ཉེ་ཆར་ཁོང་གིས་བརྙན་འཕྲིན་ཐོག་ནས་ཐ་མག་འཐེན་དྲགས་ན་གཟུགས་པོར་གནོད་འཚེ་ཆེན་པོ་ཡོད་པའི་སྐོར་ཅིག་གཟིགས་འདུག་དེས་ཁོང་ལ་ཡ་སེམས་འགུལ་ཆེན་པོ་ཐེབས་བྱས་ཉིན་དེ་ནས་བཟུང་ཁོང་གིས་སེམས་ཐག་གཙང་བཅད་ཀྱིས་བརྙན་འཕྲིན་ལྟ་རྒྱུ་བཅད་བཞག་ཉེ་ཆར་མི་ཚང་མ་ཁ་པར་ལ་རྩེད་མོ་རྩེ་རྒྱུར་ཧ་ཅང་དགའ་པོ་ཡོད། ལྷག་པར་དུ་ཕྲུ་གུ་ཆུང་ཆུང་ཁ་ལ་མ་ཉན་པར་ཁ་པར་སྤྲད་ན་ཁུ་སིམ་མེར་བསྡད་ཀྱི་འདུག་ཉེ་ཆར་སྨན་ཁང་ནང་དུ་ཨ་ཅག་སྒྲོལ་མ་ལགས་ལ་ཕྲུ་གུ་ཞིག་སྐྱེས་སྐབས་ཕྲུ་གུ་དེ་ལག་པ་ཕྱི་ལ་བཏོན་པ་མ་གཏོགས་ཨ་མའི་ཁོག་པའི་ནང་ནས་ཁོ་རང་ཕྱི་ལ་རྩ་བ་ཉིད་ནས་ཐོན་མི་འདུག་མི་ཚང་མ་དངངས་སྐྲག་ཆེན་པོ་བྱེད་དུས་ཨེམ་ཆི་ལགས་ཀྱིས་ཁོའི་ལག་པའི་ནང་ཁ་པར་ཅིག་སྤྲད་པ་ད་ག་གཞི་ནས་མར་ཐོན་ཤག་ཉེ་ཆར་བུ་མོ་ཞིག་གིས་སྨན་བཅོས་འགན་ལེན་གཱ་བེད་སྤྱོད་བྱས་ནས་ཤ་བཟོས་གོང་མཐོ་པོ་ཞིག་ཉོས་ཤག་ཤ་བཟོས་དེ་གདོང་ལ་བྱུགས་རྗེས་གདོང་ཆ་ཚང་འབར་འཛག་ཆགས་ཡོད་པ་རེད། བུ་མོ་དེ་དངངས་སྐྲག་ཆེན་པོ་ལངས་ནས་སྨན་ཁང་དུ་འགྲོ་སྐབས་སྨན་བཅོས་འགན་ལེན་གཱ་ནང་དངུལ་ཕིང་གཅིག་ཀྱང་ལྷག་མེད་པ་རེད། ཉེ་ཆར་དངུལ་ལོར་རྫུན་མ་བཟོ་མཁན་ཞིག་སྤྱི་བདེ་ལས་ཁུངས་ནས་འཛིན་བཟུང་བྱས་འདུག་ཁོ་ལ། ཁྱོད་རང་གིས་དངུལ་ལོར་རྫུན་མ་བཟོ་དགོས་པའི་རྒྱུ་མཚན་ག་རེ་རེད་པས། ཞེས་དྲིས་པ་ད་ག་ཁོས། ངས་དངུལ་ལོར་རྫུན་མ་མ་བཟོས་ན། དངོས་གནས་བཟོ་ཐུབ་ཀྱི་མི་འདུག་ཞེས་ལན་བརྒྱབ་བཞག་ལ། དེང་སྐབས་སྤྱི་ཚོགས་ཐོག་དགོད་བྲོ་བའི་ལེགས་བཤད་དང་ཆོ་མེད་པའི་གཞས་ཚིག་མང་པོ་ཞེ་དྲག་ཐོན་གྱི་འདུག་དགོད་བྲོ་བའི་ལེགས་བཤད་དཔེར་ན། རང་ལ་ཡོད་པའི་ཁ་པར་དེ་ཉི་མ་རེ་ལ་ཐེངས་100ལྟོས། གང་ཞིག་ཉིན་100སོང་བ་ན་ཞ་ར་ཆགས་རྒྱུ་གཏན་འཁེལ་རེད། ཆོ་མེད་པའི་གཞས་ཚིག་ལ་ཆ་བཞག་ན། ཁྱོད་ལ་སྤྱན་མིག་སྤྲི་ཀ་ཤིག་ཤིག་ཡོད། ང་ལ་སྙིང་དམར་མོ་ཡོད། ཁྱོད་ཀྱི་མིག་གཉིས་ང་ལ་གནང་དང་ངའི་སྙིང་རང་ལ་གཏད་གོ། འོ་ཙི་སྙིང་འདོད་ང་ཡིན་འདྲ། ང་གཉིས་བརྩེ་དུང་ཆུ་ནང་ཉ་མོ་འདྲ། མཉམ་དུ་གནམ་ལ་འཕུར་ནས་འགྲོ། ཉ་གནམ་ལ་འཕུར་ཐུབ་ཀྱི་རེད་པས། ཕར་ལ་མིག་ཅིག་བལྟས་པས། ཚུར་ལ་མིག་ལོག་བལྟས་བྱུང་། ཡོ། ཡོ་ཁྱོད་ལ་རྒྱུ་འབྲས་མི་འདུག་ཡོ། ཡོ་འདུག་སེ་མ་གནང་དང་སྐུ་མཁྱེན་ཡོ། བེ་བེ་བེ་བེ། ས་ཡོ་ན་ལ། སྤོ་བཀྲ་ཤིས་ལགས་ཀྱིས་ཞོགས་པ་སྔ་པོ་ནས་དགོན་པའི་ནང་དུ་ཕེབས་ཏེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཐོབ་པའི་སྨོན་ལམ་བསྐྱོན་བཞག་དེ་ནས་ཁོང་ནང་ལ་ཕར་ལོག་བྱས་དོན་དག་ཆུང་ཆུང་ཞིག་གི་དོན་དུ་གྲོང་པ་ཁྱིམ་མཚེས་དང་རྒྱག་རེས་ཁ་མཆུ་རྫོགས་རྫོགས་བར་དུ་བསྐྱོན་བཞག་ཕལ་ཆེར་གྲོང་པ་ཁྱིམ་མཚེས་ཀྱི་མི་དེ་ཚོ་འགྲོ་བ་རིགས་དྲུག་གི་ཁོངས་སུ་ཚུད་ཀྱི་མེད་པ་འདྲ། ཉེ་ཆར་ཅོ་ལགས་ཤིག་མོ་ཊ་བཏང་བྱས་འགྲོ་དུས་འགྲིམ་འགྲུལ་ལས་འཛོལ་ཆེན་པོ་ཞིག་ལྷག་འདུག་དེའི་རྒྱུ་མཚན་ནི་ཁོང་གིས་མོ་ཊ་མགྱོགས་པོ་བཏང་བྱས་འགྲོ་དུས་ཁ་པར་ནང་ནས་འཕྲིན་ཕྲན་ཁ་ཕྱེ་བྱས། ཁོ་ཚོ་ལྟོས་དང་། ལམ་ཁ་བདེ་པོ་ག་ཚོད་མི་འདུག་ག་དེ། ཡུལ་ལྗོངས་སྐྱིད་པ་ལ་ཨ་ཙི། ང་ལས་སྐྱིད་པ་ཅིག་ཡེ། ང་འགྲོ་གི་ཡོད་དོ། ང་སྟབས་སྐྱོ་ལོག་སོང་གོ། ར་ཤ་ར་ཤ་ར་ཤ། ང་སླེབས་སོང་གོ། བྱས་ཙང་ངས་དེ་ཡ། རྒྱ་ཆེའི་མོ་ཊ་གཏོང་མཁན་གྱི་ཁ་ལོ་བ་རྣམས་ཀྱི་ཨ་ཅེའི་ཚབ་ཞུས་བྱས། ཨ་ཙི་ད། མགྱོགས་པོ་དང་རྫིག་པོ་གང་དགོས་པ་མ་རེད། བདེ་འཇགས་ངང་ནང་ལ་སླེབས་ན་ད་ག་རེད། ང་དང་སྤུ་གུས་ནང་ལ་སྒུག་བསྡད་ཡོད་ད་ཞུ་རྒྱུ་ཡིན། ཅོ་སྐལ་བཟང་ལགས་ཀྱིས་མོ་ཊ་བཏང་ཆོག་པའི་ལག་འཁྱེར་མ་རག་གོང་ནས་མོ་ཊ་ཞིག་ཉོས་གནང་བཞག་འོན་ཀྱང་ཁོང་གིས་ཡིག་ཚད་ལོ་གསུམ་བཏང་ཡང་ཡིག་ཚད་མ་ལོན་ཙང་ད་ལོ་ཁོང་འུ་ཐུག་ད་ ཆོད་ནས་ཁོ་རང་གི་མོ་ཊ་དེ་ཡིག་ཚད་བཏང་མཁན་རྒན་ལགས་དེར་བཙོངས་གནང་ཤག་ལྷོ་ཁ་ནས་ལྷ་ས་བར་གྱི་མྱུར་བགྲོད་གཞུང་ལམ་ཤར་གཏོང་ཐུབ་རྗེས་འགྲིམ་འགྲུལ་ཧ་ཅང་སྟབས་བདེ་པོ་ཆགས་ཡོད། གལ་སྲིད་ཁྱེད་རང་ཚོས་ལྷོ་ཁའི་བོད་ཇའི་སྒོ་ང་གཟིགས་འདོད་ན། ལྷོ་ཁའི་ཇ་མོས་སྒོ་ང་གཏོང་རྩིས་བྱས་པ་ད་ག་ལྷ་ས་ནས་ཐོན་ན། ལྷོ་ཁར་ཕེབས་དུས་ལྷོ་ཁའི་ཇ་མོས་སྒོ་ང་གོ་ལེགས་སེ་བཏང་བ་ད་ག་ཁ་ཐུག་རྒྱོབ་བྱས་སྒོ་ང་གསོལ་པ། ཇ་སྐྱག་གི་དྲི་མ་འཚུབ་འཚུབ་ཉོ་ཡ་ཡོད་རེད། གཟིགས་མོ་ལྷན་རྒྱས། དེང་སྐབས་འཕྲིན་ཕྲན་ཐོག་འདེམས་ཤོག་འཕེན་རོགས་ཟེར་མཁན་ཧ་ཅང་མང་པོ་འདུག་ད་དེ་ནི་སྤུན་མཆེད་དང་གྲོགས་པོ་ངོ་ཤེས་མང་ལོས་ལ་ལྟ་ཡ་རང་རེད་ཤག་རྒྱུ་མཚན་གང་ཡིན་ལ་མ་བལྟས་པར་འདེམས་ཤོག་འཕེན་པའི་འབྲས་བུར་ལྷ་རིས་བ་ཅོ་དབང་རྒྱལ་ལགས་མ་བྱན་མཁས་ཅན་ལ་བདམས་ཐོན་བྱུང་བ་དང་། མ་བྱན་ཨ་ཅག་སྒྲོལ་མ་ལགས་ཤིང་བཟོ་མཁས་ཅན་ལ་བདམས་ཐོན་བྱུང་བ། ཤིང་བཟོ་བ་ཅོ་ནོར་བུ་ལགས་སྨན་བཅོས་མཁས་ཅན་བཅས་ལ་བདམས་ཐོན་གནང་འདུག་ལྷག་པར་དུ་ང་ཚོའི་རྒན་ཐུབ་བསྟན་ལགས་ན་གཞོན་གྱི་སྤོ་ལོ་མཁས་ཅན་ལ་བདམས་ཐོན་གནང་འདུག་ལྷན་རྒྱས་ཚོ། དེང་སྐབས་སྤྱི་ཚོགས་ཐོག་ཏུ་བོད་ཡིག་ཡིག་གཟུགས་སྦྱང་རྒྱུར་དར་སོ་ཆེན་པོ་བྱེད་ཀྱི་འདུག་དེ། ང་ཚོའི་རྒན་བསོད་རྡོར་ལགས་ཀྱང་དུས་ཚོད་ཁོམ་པ་ཡོད་རིང་བཞིན་དུ་བོད་ཡིག་ཡིག་གཟུགས་སྦྱང་གནང་གི་འདུག་ག་རེད་རེད། ང་ཁ་སང་ཁོང་རང་གི་ནང་ལ་འགྲོ་དུས་ཁོང་རང་གིས་བྲིས་པའི་བོད་ཡིག་ཡིག་གཟུགས་བརྩམ་བྱ་ཆེན་པོ་ཞིག་ཆ་སྒམ་ག་དེ་སྦྱར་བཞག་འདུག་ག་ནང་དོན་ག་རེ་བྲིས་འདུག་གས། སྐྱག་གཅིན་གང་བྱུང་བཏང་མི་ཆོག་ག་རེ་གསུངས་པ་རེད་པས། གཟིགས་མོ་ལྷན་རྒྱས། ཉེ་ཆར་ཞིང་པ་དཀྱུས་མ་ཅོ་རྡོ་རྗེ་ལགས་ལ་མི་དམངས་ཤོག་སྒོར་ཁྲི་26་རྙེད་པ་དེ་ཆད་ལྷག་མེད་པར་དོ་བདག་ལ་རྩིས་སྤྲོད་གནང་བཞག་བླ་ན་མེད་པའི་སྤྱོད་བཟང་དེ་ཡང་ང་ཚོས་དད་གུས་དང་སློབ་སྦྱོང་རྗེས་སུ་ཡི་རངས་བཅས་ཞུ་རྒྱུ་ཡིན། རྒན་རྡོ་གྲགས་ལགས། ལགས་ལགས། ཁྱེད་རང་གིས་གཟི་བརྗིད་ལྡན་པའི་ལས་ཀ་དེ་འདྲ་གནང་མྱོང་ཡོད་པས། ཨ་ཙི། ད་ངས་སྡེབ་གཅིག་ལ་དངུལ་མང་པོ་དེ་འདྲས་སྤྲད་མྱོང་མེད། འོ་ལེ། ཡིན་ནའི་ཟླ་བ་རེ་རེ་ལ་མི་ལ་སྤྲད་པའི་དངུལ་དེ་གའི་མཉམ་པོ་བསྡོམས་ན། ཕལ་ཆེར་ཁྲི་30་ཙམ་ཟིན་པས་ད་ལ། དངོས་གནས་གཟི་བརྗིད་ལྡན་པའི་ལས་ཀ་རང་རེད་ད། ལགས་སོ་ལགས་སོ། ཐུགས་རྗེ་གནང་ཐུགས་རྗེ་གནང་། ད་བྱས་ན་ཁྱེད་རང་གིས་ཟླ་བ་གཅིག་ལ་ཡ་དངུལ་མང་པོ་དེ་འདྲས་སུར་སྤྲད་གནང་གི་ཡོད་པ། ངའི་ཨ་ཅེ། ཧེ་ཁྱེད། དངོས་གནས་གནང་སྟངས་འདི་ཡག་པོ་ཞེ་པོ་རེད་ད། ལགས་སོ་ལགས་སོ། ང་དང་ཆ་རེད་ཤག་ང་ཚོའི་ལས་ཁུངས་ཀྱི་མར་ཐང་ཅོ་བཀྲ་ཤིས་ལགས་ཀྱིས་ཟླ་བ་གཅིག་ཏག་ཏག་སྐྲ་སྐྱེ་ཡས་ཀྱི་སྨན་དེ་ལག་པའི་ནང་སྦངས་བྱས་མགོ་ལ་བྱུགས་ཤག་ཟླ་བ་གཅིག་ཕྱིན་པ་ད་ག་མགོ་ལ་སྐྲ་རྐང་ཞིག་མ་སྐྱེས་པར་བན་དིའི་ནང་སྐྲ་ཅོག་ཅོག་སྐྱེས་ཤག་ལྷན་རྒྱས་ཚོ། དེང་དུས་སྤྱི་ཚོགས་འཕོ་འགྱུར་དང་བསྟུན་བྱས་རྒྱ་ཆེའི་ཞིང་འབྲོག་མང་ཚོགས་ཀྱི་འཚོ་བ་དང་བསམ་བློར་འགྱུར་ལྡོག་ཧ་ཅང་ཆེན་པོ་ཕྱིན་ཡོད། བྱས་ཙང་དེ་རིང་འདིར་ཡང་ང་ཚོས་སྐུ་མགྲོན་ཞིག་གདན་འདྲེན་ཞུས་ཡོད་པས་ཁྱེད་རང་ཚོས་མཉེས་པོ་གནང་རྒྱུ་གཏན་འཁེལ་རེད། ཡང་སྙིང་ཁོང་སུ་རེད་པས་ཟེར་ན་ལྷན་རྒྱས་ནས་ཐིགས་པ་གནང་དང་། ཐིག་ནག་གུང་པ། ང་འདིར་སླེབས་བསྡད་ཡོད། ཁྱེད་རང་དོན་ཡས་སྔ་དྲགས་སོང་། ང་སྟོན་ང་ས་དུ་བ་དེ། ལགས་སོ་ལགས་སོ་ལགས་སོ། ཞུ་དང་ཞུ་དང་ཞུ་དང་། ལགས་ལགས་ལགས། སྔོན་ལ་སོ་སོ་ངོ་སྤྲོད་ཞིག་གནང་དང་། རེད་རེད་རེད་རེད། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་མཐོང་ཐོས་ཕྱོགས་ལེན་ལེ་ཚན་གཟིགས་པར་དགའ་བསུ་ཞུ། ང་ནི་སྙན་སྒྲོན་པ་རྡོ་རྗེ་ཡིན། དེ་རིང་ནི་སྤྱི་ལོ་2000། 3000། 4000། ཨ་ཙི། ཁྱེད་རང་འདི་གསུངས་བྱས་ག་རེ་གནང་ག་ཁྱེད་རང་གཉིས་ཀྱིས་ཏུ་གསུང་གི་ག་དེ། ཨ་ཙི། ང་གཉིས་སྔོན་ལ་ངོ་སྤྲོད་བྱེད་དགོས་རེད་ད། རེད་ནི། ད་ཁྱེད་རང་གཉིས་ངོ་སྤྲོད་གང་གནང་གོ། ཁྱེད་རང་གཉིས་མི་གང་གོ་ངོ་ཤེས་གི་ག་ནི། ལགས་སོ་ལགས་སོ་ལགས་སོ་ལགས། ཏུ་འདོ་ཨང་ཚུལ་བབ་ད་ག་ཁྱེད་རང་གཉིས་བསྟོད་བསྔགས་སྐོར་དེ་པོ་ཞིག་གཏོང་གནང་གི། ཨ་ལས། བསྟོད་བསྔགས་ག་འདྲས་བཏང་གནང་གི། ཨའི་ཀྱེ། མི་ལྐུགས་པའི་སུ་ར་ཡོད་གི་གཏམ་རྒྱུད་ཡག་ཤ་པོ་ཅིག་ཤོད་གི་གསུང་གི། ད་དེ་བསྟོད་བསྔགས་ཤིག་ད་རེད་པས་ནི། བསྟོད་བསྔགས་འབའ་གོ། ལྐུགས་པའི་སུ་ར་ར་ཅིག་མ་གཏོགས་ལྐུགས་པ་ཟེར་བཤད་མེད་པ་དེ། ཡོང་ང་ཡོང་ང་ཡོང་ང་། ད་བྱས་ན་ཅོ་རྡོ་རྗེ་ལགས། ལོ། ད་རེས་ཁྱེད་རང་ང་གཉིས་ཀྱི་ལེ་ཚན་ནང་ལ་ཞུགས་གནང་བྱས་སེམས་ནང་ལ་ཡ་དགའ་པོ་ཞེ་པོ་བྱུང་མེད་འགྲོ་ལགས། བྱས་ཙང་། དགའ་པོ་ལགས། འོ་ལེ། དགའ་པོ་བྱུང་སོང་ཞེས། ཨ་ལེ། དགའ་པོ་བྱུང་ལེ། སེ་བ་བྱས་ཤོག་ཅོ་རྡོ་རྗེ་ལགས། ལོ། གོ་ཐོས་ལ་ཡ་སྔས་མ་ཁྱེད་རང་ཕག་པ་གསོས་གནང་གི་ཡོད་རེད་ཟེར་གྱི་འདུག་དེ་ཤ་ཕག་པ་རེད་པས། དེ་ཤ་མི་པ། ཕག་པ་གི་ཟེར་འདྲ་གང་སུ་གོ་ནོ། དགོངས་མ་ཚོམ་དགོངས་མ་ཚོམ་དགོངས་མ་ཚོམ། ངས་ཟེར་ན་དེ་ཤ་ཕག་པ་གསོས་གནང་གི་ཡོད་པས་ཞུ་གི་ཡོད། ཨ་ལས་མེད་མེད་མེད། དེ་ཤ་ང་པ་ཅུ་གསོ་གི་ཡོད་ལེ། ཨ་ལས། ད་བྱས་ན་ཁྱེད་རང་རོ་པག་རྡོ་རྗེ་མ་རེད་པ་ཨ་ནི། ཁྱེད་འདྲས་ང་མི་སྟོང་ན་འདག་ར་བའི་དཀྱིལ་དེ་རོ་པག་རྡོ་རྗེ་རོ་པག་རྡོ་རྗེ་མ་གསུང་མྱོང་འདོད་ན། དགོངས་པ་ཁྱོད་མ་ཚོམ་དགོངས་པ་མ་ཚོམ་ལ། པ་ཅུ་རྡོ་རྗེ་འདག་པ་དེ་ནི། ཡོང་ང་ཡོང་ང་ཡོང་ང་། ཅོ་རྡོ་རྗེ་ལགས། ལོ། ད་བྱས་ན་ཁྱེད་རང་གིས་བ་ཕྱུགས་གསོ་དགོས་པའི་རྒྱུ་མཚན་ག་རེ་རེད་པས། ཨ་ལས། ད་དེ་འདུག་སྤོ་གོ། ད་དེ་ཤ་གྲོང་ཁྱེར་ནང་མི་དེ་ཚོས་ཟོག་པོའི་བདེ་ཐང་སྒང་ལ་དོ་སྣང་ཞེ་པོ་གནང་གི་གང་། རེད་རེད་རེད། བྱས་ཙང་ངའི་བ་ཕྱུགས་ཀྱི་འོ་མ་གསོས་པ་དེ་ཚོ་དང་མར་གསོས་པ་དེ་ཚོ་ཁོ་རང་ཚོས་དགའ་པོ་དེ་པོ་ཅིག་གནང་གི་ལེ། རེད་རེད་རེད། ད་བྱས་ན་ཁྱེད་རང་གི་འོ་མ་མང་ཉུང་དང་སྤུས་ཚད་དེ་ག་འདྲ་ཡོད་རེད། ངའི་འོ་མ་མ་གོ། ངའི་བ་ཕྱུགས་ཀྱི་འོ་མ། ད་ཁྱེད་རང་གཉིས་ཀས་སྐད་ཆ་སྐོར་ཡག་པོ་ར་ཅིག་ཤོད་སྐོར་ཐུག་མི་ནོ་ལ། ཙི་ཙི་ཁྱེད་རང་ནི། ཅོ་རྡོ་རྗེ་ལགས། ལོ། ད་བྱས་ན་ཁྱེད་རང་གི་བ་ཕྱུགས་ཀྱི་འོ་མ་དང་མར་ལ་ཡ་ཚོང་རྟགས་ཡོད་རེད་པས། ཨ་ལས་ཡོད་པ་ཡོད་པ་ལེ། འདུག་སྤོ་གོ་ལེ། རོ་པག་རྟགས་ཅན་གྱི་བ་ཕྱུགས་ཀྱི་འོ་མ། རོ་པག་རྡོ་རྗེ་ཚད་ཡོད་ཀུང་སི་ནས་བཟོས། དངོས་གནས་གྱོང་པོ་བྱུང་གྱོང་པོ་བྱུང་གྱོང་པོ་བྱུང་། ཡིན་གོ་བྱུང་། ད་དེང་སང་ང་ཚོ་ཞིང་པ་ཡིན་ནས་དབུལ་པོའི་གནས་ནས་བྲོས་པ་སྔོན་ལ་བསམ་པ་དབུལ་པོའི་ངོས་ནས་བྲོས་པ། རེད་རེད་རེད་རེད། ད་བྱས་ན་ཅོ། ལགས། ཁྱེད་རང་ཚོའི་ཀུང་སིའི་ནང་ལ་བ་ཕྱུགས་ལས་ཀ་བྱེད་མཁན་ག་ཚད་ཡོད་རེད་པས། ལགས། ད་བ་ཕྱུགས་ཀྱི་ལས་ཀ་བྱེད་ཐུབ་པ་ནི་ད། བ་ཕྱུགས་གསོ་ཡས་ཀྱི་ལས་ཞུགས་མི་སྣ་ཨ་ས། ཨོ་རེད། རེད་རེད་རེད། ལས་ཞུགས་མི་སྣ་ག་ཚད་ཡོད་རེད་པས་ལགས། ད་ལས་ཞུགས་མི་སྣ་ཆ་བཞག་ནི་ཁྱོན་བསྡོམས་པའི་གྲོང་མི་30་ལྷག་ཙམ་ཡོད་པ། ལགས་སེ་ལགས་སེ་ལགས་སེ་ལགས་སེ། ད་ཡིན་ནའི་ཁྱེད་རང་གཉིས་ཀས་བོད་སྐད་སྐོར་ཡག་ར་ཅིག་ཤོད་སྐོར་ཐུག་མི་ནོ་ལ། ཁྱེད་རང་གཉིས་བོད་སྐད་ད་ངའི་པ་ཕའི་རྒྱ་སྐད་ལས་སྡུག་ག་ད། གཟིགས་མོ་བ་ལྷན་རྒྱས། ཁོ་རང་ཚོའི་གྲོང་ཚོའི་གྲོང་མི་མང་པོ་ཞིག་སོ་སོའི་ནང་གི་སྒོ་འགྲམ་ནས་ལས་ཞུགས་ཐུབ་རྗེས་ཡོང་འབབ་འཕར་སྣོན་བྱུང་བ་དེ་ནི་གནད་འཕིགས་དབུལ་སྐྱོར་གྱི་བྱ་སྟོབས་ཡག་པོ་ཞིག་རེད་ཤག་ད་རང་རེད། ད་བྱས་ན་ཅོ་ལགས་ཁྱེད་རང་གིས་བརྙན་འཕྲིན་མདུན་གྱི་ང་ཚོ་ཞིང་འབྲོག་མང་ཚོགས་ཀྱི་གྲོགས་པོ་ལྷན་རྒྱས་ལ་བཀའ་མོལ་ཅིག་གསུང་རོགས་གནང་། ལོ་ལོ་ལོ་ལོ། ད་དེང་སང་ང་ཚོ་ཞིང་པ་ཡིན་ནི་ཕྱུག་པོའི་ལམ་དུ་བསྐྱོད་པ་ཐབས་ཤེས་དགོས་པ་གོ། རེད་རེད་རེད་རེད། མིས་གང་བྱེད་ཀྱི་ས་ནི་དེ་ལེན་འདོད་བྱེད་དོ་མེད། རེད་རེད་རེད་རེད། དཔེ་ཆ་བཞག་ནི། མོ་ཊ་སི་ཏེ་ཨར་སྙུང་པོ་ཡག་པོ་འདུག་བསམ་བྱས་མི་གང་གོ་ཉོས། འོ་ལེ། གཞུག་དེ་ལེགས་མ་རབ་བྱས། མི་སྐོར་སི་ཏེ་ཨར་སི་ཆགས་འདུག་ག་འདྲས་སེ། སི་སི་ཅི་ཏེ་གོན་བྱས། ཁ་དེ་ཨར་ཇོག་ཇོག་ཡག་སྐྱེས། སི་ཏེ་ཨར་ས། ཨ་ནི་འདྲ་པོ་སུ། འདྲ་པོ་འདྲ་པོ་འདྲ་པོ་ཡོང་ང་། ད་བྱས་ན་ཁྱེད་རང་གིས་བརྙན་འཕྲིན་མདུན་གྱི་གྲོང་ཁྱེར་ནང་བཞུགས་པའི་གྲོགས་པོ་ལྷན་རྒྱས་ལ་བཀའ་མོལ་ཅིག་གསུང་གནང་དང་། ལ་ལ་ལ། ད་གྲོང་ཁྱེར་ནང་མིའི་འཚོ་བ་ཡག་བདེ་པོ་ཞིག་འབབ་གོ། ཡིན་ནའི་བདེ་སྐྱིད་ཀྱི་རྩ་བ་ནི་དེ་དང་བྱས། བྱས་ཙང་ངའི་བ་ཕྱུགས་ཀྱི་འོ་མ་གསོས་དོ་མང་ཙམ་བྱེད་ན་ཡག་པོ་ཡོད་པ། རེད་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 རེད། རེད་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 རེད། ང་རང་ཆ་བཞག་ནའི་ལས་དུས་རྒྱུན་བ་ཕྱུགས་ཀྱི་འོ་མ་བཏུང་ཡ་ལ་དགའ་པོ་ཞེ་པོ་ཡོད་ད། ཨ་ལས། ལྷག་པར་དུ་ཉིན་ལྟར་རེ་བཞིན་བྱ་དེའི་སྒོ་ང་རེ་རེ་ཟ་ག་བྱེད་ཀྱི་ཡོད་ད། ཡག་པོ་ཞེ་པོ་ཞིག་པ། ཉིན་ལྟར་རེ་བཞིན་བྱ་དེའི་སྒོ་ང་བཞེས་ན་གནོད་པ་ཡོད་པ་གོ། དེ་གནོད་པ་ག་རེ་ཡོད་རེད། ལྕམ་དཀའ་ལས་བདེ་པོ་ཞིག་ཁ་པ་དེ་ནི། ད། ཟ་ཡ་འཐུང་ཡ་ཕར་བཞག་ད་དུང་ཁྱེད་རང་ཚོས་དགོང་མོ་ཉལ་ཆས་ནང་མར་ཉལ་ཚར་ནས་ཁ་པར་ལྟ་ཡ་མར་དྲངས། གནོད་པ་སྐོར་བདེ་པོ་ཅིག་ཡོད་པ། ཧ་ལས། གནོད་པ་ག་རེ་ཡོད་རེད་ཨ་ནི། ཁ་པར་གློག་ལམ་སང་རྫོགས་པ་དེ་ནི། ད་ཁྱེད་རང་ ཁྱེད་རང་ནི་ཞལ་ཤོབ་ཚར་འདུག་ཐུགས་རྗེ་གནང་། ད་དེ་རིང་ང་ཚོའི་ལེ་ཚན་ནང་དུ་ཅོ་རྡོ་རྗེ་ལགས་ཕེབས་བྱས་ང་ཚོའི་གི་བཅར་འདྲི་དང་ལེན་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཨ་ནི་ང་ཚོ་རྗེས་སུ་མཇལ་ཡོང་། ཐུགས་རྗེ་གནང་ལ། ཡ། ད་ཚར་ནོ། ཨོ། ཨོ། ཨ་ཙི། ད་འདི་ལས་ལས་ཚ་ཕར་ལྷུག་ཤིག་ཤིག་བྱས་ཆུ་ཚོད་2་3་ཅིག་བཤད་འདག་པ་དེ་ནི། ལ། ཨ་ཙི། ང་ཚོའི་དེ་ཡ་དུས་ཚོད་གཏན་འཁེལ་ཡོད་ད། རེད་ནི། ཨ་ཙི། འདུག་ན། ཁྱེད་རང་ཉིན་སྔོན་ལོག་དེ། ལ། ཨོ། ངས་འདི་རུ་ཁོང་ཚོ་དང་མཉམ་དུ་ཅི་འདྲི་མི་འདྲི་ཟེར་ཁྱུག་སྟེ། ཨ་ཙི། དངོས་གནས་ཡོང་གི་མ་རེད། ཡོང་མ་རེད། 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 དེ་ང་སེམས་ནང་སྐད་ཆ་མང་བདེ་པོ་ཅིག་ཁོ་ན་ཚོ་ཞུ་ཡ་ཡོད་ཆེ། དངོས་གནས་ཡོང་མ་རེད། ད་ཞུ་གོ་ཡིན་ད། ཞུ་གོ་ཞུ་གོ་ཞུ་གོ། ཨོ་ཨོ་ཨོ། ད་བྱས་ང་ལོག་ནས་འདིའི་ཉོ་འགྲོ་དང་དེ་ཁྱེར་ཤོག་ལགས་སོ་ལགས་སོ་ལགས་སོ། ཕུལ་ཤོག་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 གཟིགས་མོ་ལྷན་རྒྱས། ཐེངས་འདིའི་མཐོང་ཐོས་ཆོབ་གླེང་གི་ལེ་ཚན་ཚང་མ་ཞུས་ཟིན། གལ་སྲིད་ལྷན་རྒྱས་ནས་ང་གཉིས་ཀྱི་ལེ་ཚན་ལ་ཡ་རེ་བ་དང་བསམ་འཆར་ཡོད་སྲིད་ཀྱི་མ་རེད། ད་ག་རང་རེད། གལ་སྲིད་ལྷན་རྒྱས་ནས་ང་གཉིས་ཀྱི་ལེ་ཚན་ལ་རེ་བ་དང་བསམ་འཆར་ཨེ་འདྲ་ཡོད་ན་ཐད་ཀར་ཁུ་སིམ་མེར་ཞུ་རོགས་གནང་། མཐོང་ཐོས་ཆོབ་གླེང་འཚོ་བའི་མེ་ལོང་ཡིན། དགའ་དགའ་སྤྲོ་སྤྲོ་མི་ཚེའི་སྙིང་པོ་ཡིན། དགའ་སྤྲོའི་འཛུམ་མདངས་ནམ་ཡང་རྒྱས་པར་ཤོག་གཟིགས་མོ་ལྷན་རྒྱས། ང་ཚོ་དུས་སང་མཇལ་ཡོང་།